བཀྲ་ཤིས་བདེ་ལེགས། ད་རེས་ཅིག་ན་བི་ལོག་གཉིས་པ་ཆགས་ཡོད་ཀྱི་ར། ད་རེས་ང་ཚོ་བླ་བྲང་ལ་སླེབས་ཡིན། བླ་བྲང་དེ་ཅིག་སི་ཊི་འགྲོ། ད་ལྟ་ཁྲུས་རྒྱག་འགྲོ་ཡིན་པ་དང་པོ། ཁྲུས་རྒྱག་ནི། ཨ་མ་ཡོ་ཀོ་ཕི་བྱེད་ཀྱི་འདུག་ལ། སང་ཉིན་བླ་བྲང་དགོན་པ་གནས་མཇལ་ག་འགྲོ་ཡ་ཡིན། ད་ང་ཚོ་ཀོ་ཕི་འཐུང་ག་སླེབས་ཡིན། ཨ་མ། ལ་ཏེ་ང་ས་ཀེ་ཕེ་ལ་ཏེ། ཨ་ནི་ར་ཨ་ག་ཀེ་པུ་ཅི་ནོ་རེད། ང་ཉི་མ་རྟག་པར་ཇིན་ཇར་ལེ་མོན། ཇིན་ཇར་ལེ་མོན་ཧ་ནི་ཊི་རང་རེད་ད། ང་ཉི་མ་རྟག་པར་ཇིན་ཇར་ལེ་མོན་ཧ་ནི་ཊི་ང་ཡོད་རེད། ཇིན་ཇར་ལེ་མོན་ཧ་ནི་ཊི་ཉི་ད་ག་ཧྲ་ནི་རེད་ས། ཅར་ག་རེད། ཅར་ག་འདུག་སི། མི་མི། བོད་པ་སེམས་ཅན་འདི་ཚོ་ཡ་འགྲམ་ནས་ར་ཁྲོ་ཁྲོ་འདུག་ར། འདི་ངའི་འགྲམ་ནས་སི། ཨི་ཤ། ད་ལག་པ་འགྲམ་ནས་འདི་མོ་རང་། ཨི་ཤ། ཡོད་དེ། སྤུ་གུ་དེ་ཚོ་སློབ་གྲྭ་འགྲོ་ཡིན་ས་རེད། བླ་བྲང་གི་གྲོང་ཁྱེར་དེ་འདྲ་ཞིག་རེད་ཤག་ད་ནི་དགོན་པ་ནང་འགྲོ་དགོས་རེད་ད། ཁོ་ཚོ་ཨ་ནི་ནང་ལ་ཁྱི་ཡོད་རེད་ལ་ཟེར་ར། དེ་ཨ་ནི་རོགས་པ་གཞན་པ་ཞིག་ཐུག་སོང་ད་དེ་ཁྱི་སོ་རྒྱག་གི་རེད་ཟེར་ནི་རོགས་པ་བྱེད་རུང་ཚོ། ད་ལ་རང་དགོན་པ་དེ། མཐོང་དང་། ད་ཁ་བརྡ་ཡེ་ཇོ་ག་གི་ཉི་ཁ་བརྡ་ཡེ་ཇོ་ག་མེ། ད་ལོ་ཚ་བོ་མི་འདུག་ཉི་མ་16་གི་གོ་སྐབས་བཟོ་ཐུབ་ད་དུ་ལོག་པ་ཅིག་ད་ལོག་པ་ཅིག་ཨ་མ་ཡོད་ཚོང་གཏོང་རྒྱུ། ཡོད་ཚོང་། ཡ་ད་གོ་ནི་མ་རེད་ཡ། ངོ་ཤོ་ངོ་ཤོ་ས་མི་ཐུབ་ཡ། ངོ་ཤོ་ཇག་ཙེ་ད་ངོ་རང་ད་ཤི་ར་ཤི་ར་དོ་མ་ཤི་ད་མ་ཤི་མ་ཤི་ར་དོ་མ་ཤི་མ་ཤི་ཤི་ར་དོ་མ་ཤི་ཤི་ར་དོ་མ་ད་མ་ད་ཡ་དེ་ཤི་ར་དོ་མ་ཡ། ད་ལི་ལི་ཤི་དོ་ཡ། ཆོ་ངར་ཀ། ཆོ་ངར་ཀ། ཨོ་ཇོ་མ་ཤི་ཧོ་ར་ཟིག་ངོ་ད་ལྟ་གི་ན་འགྲོ་དེ་ཚིག་གི་ངོ་ད་ལྟ་གི་ཟིག་ཨ་རིག་ནས་ར་ད་ཁུར་ན་ཤི་དང་། ཧ་མོ་གོ་ལེ། ཁུར་ཁུར་ནི་གི་ར་ན་ར་དེ་ཡ་ར་ཀ་ཡ། འགྲོ་མ་ཤི་མོ་ར་ཟིག་ཨོ་ལེ། ཨ་མ་འགྲོ་མ་གི་ཤི་མོ་ར་དེ་ནི། ཁ་ཁ་ཁོ་ཐག་ཁོ་དོ་ག་ལེན་ནི་འགྲོ་མེད་ཀ། ད་གོ་ནི་མ་ར་མ་གོ་ནི་ར་ལ་ད། མ་རེད་ད་ལ་འདི་ཅི་ཤེས་མ་རེད། ཤི་ར་མ་ཤི་ར་ནི་མ་རེད། ང་ཚོ་ཧོ་གོ་ཐུག་པ་ལས་ཡིན། ཨ་ནི་འདི་ཚོ་མཉམ་དུ། བདེ་མོ། བདེ་མོ། ཡ། ཨ་ནི། ང་ཚོ་ཨ་ནི་ཆུང་ཤོས། ཨ་མ་གི་སྤུན་ཀྱག་ཆུང་ཤོས་ཀྱི་ནང་ལ་ཡོད། འདི་ཨ་ནི་གི་བཟའ་ཟླ། ཁ་ལག་ཞིམ་པོ་ཞིམ་པོ་བཟོས་ཤག་ཞི་ལ་མཉེས་པོ་གནང་གོ། ཐུགས་རྗེ་ཆེ། མཉེས་པོ་གནང་གོ། ཞོགས་པ་བདེ་ལེགས། ད་ང་ཚོ་འབྲོག་ས་ལ་ཡོད། དེ། འབྲོག་ས་འདྲ་མི་འདུག་ཨ་མ་ཧོལ་མོ་བིག་ཤེ་ཧོལ་མོ་རེ་ཁོ་ང་ད། ཚར་འདུག་ག་བདེ་མོ། ཡ། ཤོ་གི་འབྲོག་མོ་ཚོ་ཐུག་ད་ང་ཚོ་ཨ་མདོ་དགོན་པ་འགྲོ་ཡིན། ཡ་བདེ་མོ་གོ། ཨ་ཀོ་དེ། ད་དགོན་པ། བླ་བྲང་དགོན་པ། ཨ་ཁུ་དེ་ཚང་མ་གྲྭ་བ་ཚང་མ་ར་ཚོགས་ཁྲུས་བྱ། ཚོགས་པ་ཚོགས་དེ་དག་ཚང་འདུག་ད་ང་ཚོ་དགོན་པ་ན་མཇལ་བཅུག་ཡོད་ན་ཅིག་འགྲོ་ར། ཨོ་མཇལ་བཅུག་ཡོད་ཟེར། མི་མང་པོ་འགྲོ་འདུག་ད་ལྟ་ང་ཚོ་བླ་བྲང་དགོན་པ་ལ་ཡོད། ཨ་ནི་ཁ་སང་ང་ཚོ་ཡོང་དུས་ཡོད་ར། ཁོ་ཚོ་སྐུ་མཆོད་འཇའ་འོད་འཇའ་པ་ཆིབས་བསྒྱུར་གནང་ཡོད་རེད་ལ། ད་ད་རིང་གཅིག་ཤི་ན་ང་ཚོ་མཇལ་ཁ་རག་ས་རེད། དེ་གི་ད་ང་ཚོ་ཁ་བཏགས་སེམས་ཨ་མ་ལགས་ཁྱོད་ཨ་མ་ང་ཚོ་སྒུག་བསྡད་ཡོད་ར། ཨ་ནི་སྐུ་མཆོད་འཇའ་འོད་འཇའ་པ་ལ་ན་བླ་བྲང་དགོན་པ་གི་ཡོད་ན་མེད་ན་རྩ་བའི་བླ་མ་དེ་རེད། ད་ང་གཉིས་ཀ་ང་གཉིས་སོ་དེ་སྡོད་དང་ད་རིང་མིན་ནས་ར། ད་ཨ་མ་སྒུག་བསྡད་ཤག་ཨ་མ། ད་མགྱོགས་པོ་ཕེབས་ས་རེད། མགྱོགས་པོ་ཕེབས་ས་རེད། མི་མང་པོ་སྒུག་བསྡད་ད། འདི་ནས་ཡར་འགྲོ་ཆོག་མི་འདུག་ཡ། དེ་ང་ཚོ་དེ་སྒུག་བསྡད་ཡ། ད་དེ་ལ་གྲལ་བཀག་བསྡད་ད། ང་ཚོ་དེ་ལ་གྲལ་བཀག་བསྡད་ར། རིན་པོ་ཆེ་ད་སྐུ་མཆོད་འཇའ་འོད་འཇའ་པ་ཆིབས་བསྒྱུར་གནང་ཚར་ན། ཨ་ནི་དེ་རྗེས་ལ་ཨ་ནི་མི་མང་རྣམ་པ་ཚོ་ཚང་མ་ཨ་ནི་འདི་ཚོགས་ཆེན་འདུ་ཁང་གི་དེ་མདུན་ལ་ཨ་ནི་ཚང་མ་ད་མཉམ་འཛོམས་གནང་གི་ཡོད་རེད། འོ་དེ་འདྲ་རེད། ད་པ་པ་ཡི་ཨ་མ་ལེར་ལ་ས་དེ་འབྲེལ་བ་བྱེད་དེ་ཡོད། པ་པ་གི་ཨ་མ་དེ་རྨོ་མོ་རྒྱ་ལི་དུ་རེད་ད་རིང་། ཨ་ནི་རྨོ་མོ་རྒྱ་ལི་ཁ་ལག་ཟ་དེ་ཡོད། ཨ་མ་ནི་ཨ་མ་དེ་དེ་འདུག་པ་ཅིག་པ་ར། ཨ་མ་ར་མ་ད་ཆེ་ཆུང་ཡང་ཞིབ་པོ་ཐང་ཐང་ཡོང་ན་ར་ཡང་། ཡ། ཡ་ད་བཀྲ་ཤིས་བདེ་ལེགས་ཡ། ཡོང་ཅི་ཅང་། ཡ། ཡོང་ཅི་མ་ཟི་ལ་འོ་ཡོང་ཟི་གོ། ཨ་ལེ་ཁར་ཉོ་ར་ཅོག་ཅོག་ཅོག་ཡོད་དེ། མ་གོ། ཁར་ཉོ་ར་ཅོག་ཅོག་ཅོག་ཡོད་དེ། ཡོང་མ་ཆོག་ན་ར་ཟི། ང་ཅིག་བ་ཅིག་གོ། ལག་ཡོང་ཅི་ཟི་མ། ཁར་སང་ཡོང་ནས་དེ་རིང་ཡོང་ནས་དེ་ལ་ཡོད་ཅི་ད་སང་དོ། ཙོ་ཡ་ཤོ། ད་ངོ་ཤོ་ཟ་ཁང་གཞན་པ་ཟ་འགྲོ་རེད་དེ་ན་འདི་ཅི། ཅི་ན་ཡིན་གོ། ཕྱི་ནས་ཟ་མ་ཟོས་བྱུང་ཡོད། ཟ་མ་ཡིན་མ་ཟོས་ད་ཟ་མ་མ་ཟོས་ཟོས། ཨོ་དེ་ན་ད་དེ་ན་ཟ་མ་ཞིམ་གི་ད་ང་ཤོ་ད། ཟ་མ་ཞིམ་གི། ཨ་མདོ་ཟ་མ་འཕྲོག་གི་ནི། འཕྲོག་འཕྲོག་འཕྲོག་གི་འཕྲོག་གི་འདི་ག་ཟེ། ཙོ་ཡ་མོ་མོ་ཙོ་ཡ། ཨ་མ་ཟེར། འདི་ནུབ་སོང་ཟ་མ་ཟ། ཨ་མ། ཐོང་ན་ཐོང་ས་ཟ་ཨ་རི། ཧོང་པི་མི་འདི་ལ་ཅུ་ནུར་ཁུ་མོ་ཟུ་ཀྲུ། ཀྲུ་ཙེ་མི་ཁི། ཚང་མ་ཁ་གཅིག་མི་ཚང་མི་སྲིད་ཀྱང་ཡང་དུ་མོ་ཟིག་ཁ་གཅིག་མི་ཚང་། མི་ལ་སུམ་ར། མི་ལ་ཁ་མི་ལ། མི་ལ་ངི་མཉམ་འདི་ཨེ་ད། ཞལ་ལག་ཉོ་གནང་གོ། ཁོ་ར་གི་ད་གར་གར་བཏང་ར། ཤ། ཕིང་། གྲོ་པ། གླང་ཤ། བྱ་ཤ། ལབ་རང་དེ་འདྲ་ཞིག་རེད་ཤག་ཟ་མ། ཐང་ག་བྲིས་ཐང་ཚ། ད། བཀྲ་ཤིས་བདེ་ལེགས་བདེ་མོ། ཨ་ནི་སོང་བདེ་མོ། ཨོ། ཡིན་གྱི་རེད་ར་བསམ་ད་ཟིན་ནོ་ཀ། ད་ང་ཚོ་ཨ་ནེ་རྒན་པ་ཨ་མ་གི་ཨ་ཅག་ཆེ་ཤོས་ནང་ལ་ཡིན། ལི་ལི་ཟི་དུ་ལི་ལི་མ། ཨ་ལི་ཤར་དགོས་སུ་ཀ་མེད། ད་དེ། ད་ཨ་ནེ་ནང་དུ་ཡིན། ཨ་ནེ་ནང་དུ་ད། ཁོང་ལན་16་རི་མོ་ཟེར་ད། བླ་བྲང་དགོན་ད། འདི་རེད་ཤག་